དངོས་གནས་དྲང་གནས་ཀྱི་བྱང་ཆུབ་ཀྱི་སེམས་ཟེར་ད་དེ་ཅིག་གོ་བ་ཅིག་ཆགས། ཨ་ནི་གོམས་འདྲིས་རུ་ཅིག་བསྟེན་ནས་ཅིག་སེམས་ལ་སྙིང་ནས་མོས་པ་ཡོད་བསྡད་པ་ཞིག་དང་ཏོག་ཅིག་སེམས་ཐག་ཉེ་པོར་ཆགས་པ་ཡིན་ན། ཨ་ནི་སྤྱོད་འཇུག་ནས་གསུང་ཡ་དེ་རེད་ཤག་དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར་གསུང་ཡ་དེ་དངོས་གནས་བདེན་པ་རེད། དེ་འདྲའི་གི་བྱང་ཆུབ་སེམས་ཀྱི་མྱོང་བ་རུ་ཕྲན་བུ་ཞིག་སྐྱེས། མོས་པ་སྙིང་ཐག་པ་ནས་ཡོད་པ་བྱས་ནས་ཨུ་ཚུགས་བརྒྱབ་ན། ད་ཉི་མ་དེ་ནས་བཟུང་བ་ཅིག་གིས་ཨེ་ན་གཏན་དུ་སྐྱིད་པའི་སྐྱིད་འགོ་ཚུགས་པ་རེད། བ། ཨ་ནི། ཅི་བྱས་དེ་ཡིས་དེ་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡག་རྒྱུ་ལ་འགྲོ་ཡག་ཅི་བྱས་ཆོས་སུ་འགྲོ་ཡག་ཅི་བྱས་གཞན་དོན་དུ་འགྱུར་ཡག་ད་དེ་འདྲ་བྱུང་བ་ཡིན་ན། གང་ཟག་གཞན་གྱིས་ལས་དེ་བསགས་ན་སྡིག་པ་ལ་འགྲོ་ཡག་དང་ལུང་མ་བསྟན་ལ་གནས་བསྡད་ཡག་དེ་འདྲའི་མང་པོ་ཅིག་བྱང་ཆུབ་སེམས་ཀྱིས་ཟིན་པའི་སྒོ་ནས་དགེ་བ་ལ་འགྱུར་ཐུབ་ཡག་དགེ་བ་རླབས་ཆེན་ལ་འགྱུར་ཐུབ་ཡག་དེ་འདྲ་འདུག་ག་ཞེ་པོ་ཅིག་རེད་ཤག་དེ། དངོས་གནས་དྲང་གནས་ཅིག་བསམ་པའི་འཕྲུལ་འདི་རུ་ཞེ་པོ་ཅིག་རེད། དཀར་པོ་ཆིག་ཐུབ་ཀྱི་སྨན་བྱས་ནས་ནམ་རྒྱུན་བཤད་སྲོལ་ཞིག་རེད། ད་ག་ནང་བཞིན་ནད་བརྒྱ་སྨན་གཅིག་ཟེར་བྱས་ནས། སྨན་གཅིག་གིས་ནད་བརྒྱ་ལ་ཕན་གྱི་རེད་གསུངས་པ་ནང་བཞིན་བྱང་ཆུབ་སེམས་ཟེར་དེ་དེ་དངོས་གནས་དྲང་གནས་ཀྱི་ཚེ་འདི་འཕྲལ་དུ་སྐྱིད་པ། ཕུགས་ལ་བདེ་བ། རང་སྐྱིད་པ། རོགས་སྐྱིད་པ། ད་ཞེ་པོ་ཅིག་རེད་ཤག་དེ། ས་དེ་འདྲ་ཡིན་དུས་ཙང་ནས། བསྐལ་པ་དུ་མར་རབ་དགོངས་མཛད་པ། ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གཟིགས། ད་འདིའི་ཕན་ཡོན་ད་དུང་ང་ཚོ་ལྟ་གི་ཡིན་ན་ཁུ་ནུ་བླ་མ་རིན་པོ་ཆེ་བསྟན་འཛིན་རྒྱལ་མཚན་གྱིས་གསུངས་བཞག་པའི་བྱང་ཆུབ་སེམས་ཀྱི་བསྟོད་པ་འདི་གཟིགས་དང་ཨ་ནི་ཤེས་ཀྱི་རེད། ད་མཛའ་བཤེས་འདོད་ན་བྱང་ཆུབ་སེམས་སྒོམ། སྙན་གྲགས་འདོད་ན་བྱང་ཆུབ་སེམས་སྒོམ། རང་བདེ་འདོད་ན་བྱང་ཆུབ་སེམས་སྒོམ། གཞན་བདེ་འདོད་ན་བྱང་ཆུབ་སེམས་སྒོམ། ད་ག་རེ་འདོད་པ་དེ་དེ་བྱང་ཆུབ་སེམས་སྒོམ་ན་དེ་ལྷག་ཡོད་མ་རེད་ཅེས་གསུངས་བཞག་དེ་ཞེ་པོ་ཅིག་རེད་ཤག